བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142རབ་གནས་ཤིང་ལུག་ལོའི་ཟླ་བ་4པའི་ཚེས་པ་22དང་ཕྱི་ལོ་2015ལོའི་ཟླ་བ་6པའི་ཚེས་པ་9། གཟའ་མིག་དམར་གྱི་གསར་འགྱུར་ལས་རིམ་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡོད། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨོ་སི་ཀྲི་ལི་ཡའི་མང་ཚོགས་དང་སློབ་ཕྲུག་རྣམས་ལ་བཀའ་སློབ་སྩལ་འདུག། བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་14པ་མཇུག་སྒྲིལ་འདུག། བདམས་ཐོན་འོས་བསྡུ་འགན་འཛིན་ལས་འཕར་རྣམ་གཉིས་ཀྱི་ལས་འཁུར་དམ་བཅའ་འབུལ་ཡོད་པ་རེད། གསར་འགྱུར་རྒྱས་པ་རིམ་པས་གཟིགས་རོགས་གནང་། ཁ་སང་ཚེས་པ་8ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨོ་སི་ཀྲི་ལི་ཡའི་Blue Mountains གྲོང་ཁྱེར་གྱི་ས་ཁུལ་དུ་སྔ་དྲོའི་རིང་ཆོས་འབྲེལ་འཕྲོ་སྐྱོང་གནང་ནས། ཉིན་རྒྱབ་ཉེ་འགྲམ་གྱི་གྲོང་ཁྱེར་ཀ་ཌུམ་པ་ཞེས་པའི་ས་གནས་ཀྱི་སློབ་གྲྭ་ཞིག་ལ་ཆིབས་བསྒྱུར་བསྐྱངས་ཏེ། སློབ་ཕྲུག་དང་མང་ཚོགས་བཅས་ལ་བཀའ་སློབ་སྩལ་འདུག། ཁུལ་དེར་ཞབས་སོར་འཁོད་སྐབས་གྲོང་ཁྱེར་སྤྱི་ཁྱབ་པས་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་པ་དང་བསྟུན། ཚོགས་བཅར་མང་ཚོགས་ཁྱོན་གྲངས་3600ལྷག་བཅར་བ་རྣམས་ལ་༸གོང་ས་མཆོག་ངོ་སྤྲོད་ཞུས་གནང་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚོགས་བཅར་བ་རྣམས་ལ་བཀའ་སློབ་སྩལ་སྐབས། འཛམ་གླིང་འདིའི་སྟེང་མི་འབོར་ཐེར་འབུམ་7ཡོད་པ་ཚང་མ་མི་ཡིན་པ་གཅིག་མཚུངས་ཆགས་ཡོད། ཚང་མས་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་ཤ་སྟག་ཡིན། ཚང་མ་འགྲོ་བ་མིའི་སྤྱི་ཚོགས་ཀྱི་ཆ་ཤས་ཤིག་ཆགས་ཡོད་པར་བརྟེན། མི་རེ་ངོ་རེ་ལ་འབྱུང་འགྱུར་གྱི་དུས་རབས་དེར་བྱམས་བརྩེ་དང་བདེ་སྐྱིད་ལྡན་པའི་སྤྱི་ཚོགས་ཤིག་བཟོ་རྒྱུར་འགན་ཡང་ཡོད། དེ་ནི་ཆོས་དད་ཡོད་མེད་ཀྱི་སྐད་ཆ་མིན་པར་ཚང་མས་འགན་འཁུར་གཅིག་མཚུངས་གནང་དགོས་པའི་བླང་དོར་བཀའ་སློབ་སྩལ་འདུག། དེ་བཞིན་མགོན་པོ་གང་ཉིད་མཆོག་གིས་མཛད་ཁུར་གཙོ་བོ་གསུམ་ངོ་སྤྲོད་དང་འབྲེལ། གང་ཉིད་ཆོས་པ་ཞིག་ཡིན་པའི་ཆ་ནས། ཆོས་ལུགས་ཕན་ཚུན་བར་མཐུན་འབྲེལ་གོང་མཐོར་གཏོང་ཐབས་དང་། དེ་ནས་བོད་མི་ཞིག་ཡིན་པའི་ཆ་ནས་བོད་ཀྱི་ཁོར་ཡུག་དང་རིག་གཞུང་། ཡུལ་གོམས་གཤིས་ལུགས་བཅས་སྲུང་སྐྱོབ་ཐོག་ཐུགས་ཁུར་བཞེས་བཞིན་ཡོད་པ་བཀའ་ཕེབས་ཤིང་། འབྱུང་འགྱུར་གྱི་དུས་རབས་དེ་བདེ་སྐྱིད་ལྡན་པ་ཞིག་བསྐྲུན་ཐབས་སུ་མི་རེ་ངོ་རེས་ཐབས་ཤེས་ཇི་ལྟར་བྱེད་དགོས་མིན་བསམ་བློ་ལེགས་པར་གཏོང་དགོས་པའི་འབོད་སྐུལ་བཅས་མཛད་ཡོད་པ་རེད། བཀའ་སློབ་ཀྱི་མཇུག་ཏུ་མང་ཚོགས་ཀྱི་དྲི་བ་ཁག་ལ་བཀའ་ལན་བཅས་གནང་གྲུབ་པའི་རྗེས། མགོན་པོ་གང་ཉིད་མཆོག་སྡིངས་ཆ་ནས་ཆིབས་བསྒྱུར་བསྐྱངས་སྐབས། མང་ཚོགས་ནས་༸གོང་ས་མཆོག་ཕྱི་ལུགས་དགུང་གྲངས་80ར་བཞེས་པའི་སྐུའི་འཁྲུངས་སྐར་གྱི་དགའ་སྟོན་རྟེན་འབྲེལ་མཚོན་ཆེད་དུ་འཚམས་འདྲི་ཞུས་ཡོད་པ་རེད། Muslims, my friend. So, bring as a human brothers, sisters, and talk. And also those Burmese Buddhists. And meet. You see, talk. Then they get, perhaps, I think, deeper sort of understanding, the reality. Otherwise, you see, they do not know. Their action is really serving their tradition or harmful their tradition. They do not know. ས་ཁུལ་དེར་ཁ་སང་ཚེས་པ་7ཉིན་ཨོ་སི་ཀྲི་ལི་ཡའི་ནང་གི་བོད་རིགས་སྤྱི་མཐུན་ཚོགས་པ་ཁྱོན་བསྡོམས་གྲངས་བརྒྱད་གཙོ་བོ་བྱས་པའི་དད་ལྡན་ཝེ་ཏི་མིས་མི་རིགས་དང་འབྲུག་པ། སོག་པོ་བཅས་ཐུན་མོང་སྒོ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་པ་དང་། སྐབས་དེར་ཨོ་སི་ཀྲི་ལི་ཡའི་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པས་བོད་ཀྱི་རྩ་དོན་དང་འབྲེལ་བའི་དམ་བཅའ་ལྔ་ཅན་གྱི་ཕྱག་ཡིག་ཞིག་ཀྱང་འབུལ་ལམ་ཞུས་ཡོད་པ་རེད། དེ་ཡང་ད་ཅིག་ཞབས་བརྟན་ག་རེ་ག་རེ་བསྒྲུབས་པ་དང་། དེ་ནས་ཅིག་ཀྱང་ཚོ་དེ་དེ་ཞིག་ཏུ་བ་སྙན་ཞུ་ཅིག་དེ་ཀྱང་ཚོ་དཔེ་སྡོམ་པོ་ཞེ་པོ་ཅིག་བྲིས་ཤག། ཡིག་ཚད་འཁྱོལ་ཡག་བྲིས་འདུག་བ། ཞེ་དྲག་ཡག་པོ་བྲིས་ཤག། དོན་དག་དེ་ད་འཁྱོར་པོ་དོན་དག་ཚང་མ་མར་འཛོམས་བསྡད་པ་ཅིག་ཡག་པོ་ཞེ་དྲག་བྲིས་ཤག། ཐུགས་རྗེ་ཆེ་ཟེར་གྱི་ཡིན། འདིའི་གཤམ་དེ་ཁྱེད་ཚོ་དོན་ཚན་ཁ་ཤས་ཤིག་ཁྱེད་ཚོ་དམ་བཅའ་བཞག་བཀོད་འདུག་བ། བོད་ཀྱི་ཆོས་དང་རིག་གཞུང་མི་རིགས་སྤྱིའི་དོན་དམ་པའི་མཚོན་དོན་དུ་གྱུར་པ་དང་། མ་མཐའ་ཡང་མི་རིགས་ཀྱི་མཚན་ཤས་སུ་མི་འགྲོ་བའི་བླང་དོར་འཇུག་སྒོའི་ལམ་སྟོན་ཁག་ལ་བསམ་སྦྱོར་གཉིས་ནས་དུས་ནམ་ཡང་མི་འགལ་བའི་ཡང་དག་པའི་སྤང་བླང་གི་དམ་བཅའ་ཞུ་རྒྱུ། དམ་བཅའ་དང་པོ་དེ་བྱས། གཞིས་ཀ་ང་རང་ཚོ་བོད་པ། ད་སུད་སི་རེད། ཨ་མི་རི་ཀ་རེད། ཁེ་ན་ཌ་རེད། ད་དེ་དང་དེས་མཚོན་པའི་ཅིག་གི་བོད་པ། ད་འཛམ་བུ་གླིང་གི་ཡུལ་གྲུ་ཁག་མང་པོ་ལ་ཕ་གིར་ད་ཡོད་བསྡད་པ་རེད། སྤྱི་ཡོངས་ཀྱི་ཆ་ནས་ཞེ་དྲག་ཡག་པོ་རེད་ཤག། དངོས་གནས་དྲང་གནས་ཀྱི་ད་སོ་སོའི་མི་རིགས་ཀྱི་པའི་མཚན་དོན་ལ་རྒྱ་ལ་སྨན་པའི་ད་ཅིག་གང་ལྟར་པའི་ཅིག་སོ་སོའི་སྒོ་གསུམ་གྱི་སྤྱོད་པ་ཕལ་ཆེར་ཡག་པོ་ཞེ་དྲག་ཟེར་བ་རེད། ཅིག་ས་གནས་སོ་སོའི་ཡུལ་པ་ཚོས་བོད་པ་ཚོ་ལ་ཡང་བསྔགས་བརྗོད་བྱེད་ཡ་རོ་དེ་འདྲ་ཡོང་གི་འདུག་བ། ད་ཡིན་ནའི་ད་ཁོ་ཅིག་ཕྱིའི་ད་ག་ད་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཅིག་ཡང་ཞེ་དྲག་རང་ཅིག་ག་སོག་རེད། བོད་ཀྱི་ཡ་རབས་སྤྱོད་བཟང་ཞེ་དྲག་རང་མེད་པ་འདི་ཆགས་སའི་ས་ཆ་ལ་ཡང་ཅིག་རིམ་པས་རིམ་པས་ཀྱི་དེ་འདྲ་གི་ཤུགས་རྐྱེན་རུ་ཐེབས་ནས་ཡང་ང་རང་ཚོ་ད་བོད་རིགས་མི་རབས་གསར་པ་ཡང་ཡོང་མཁན་ནང་ལ་ཡང་སྐབས་རེ་ཡང་ཏོག་ཙམ་ཅིག་མཚན་ཤས་སོང་བའི་བཟོ་འདྲ་ཡོང་གི་ཡོད་རེད། གཞན་སྤྱི་ཡོངས་ཀྱི་ཆ་ནས་ཞེ་དྲག་ཡག་པོ་རེད་ཤག་ཨ་ནི་དེ་རིང་ཁྱེད་རང་ཚོས་དེ་དམ་བཅའ་བཞག་པ་རེད། ཞེ་དྲག་ཡག་པོ་བྱུང་ཤག་ད་དེ་ནས་གཉིས་པ་དེ། དབུས་བོད་མིའི་སྒྲིག་འཛུགས་ཀྱི་རྩ་བའི་སྲིད་བྱུས་དང་འབྲེལ་ཡོད་ལམ་སྟོན་ཐོག་ཤར་བསྐྱོད་ཀྱི་དམ་ཚིག་ལ་རྒྱ་གཅིག་ཏུ་གནས་རྒྱུའི་དམ་བཅའ་ཞུ་རྒྱུ་དཔེ་འགྲིག་ཤག་ད་རྩ་བའི་བོད་དོན་དཀའ་ངལ་སེལ་ཡག་སྐོར་ལ་ཆ་བཞག་ནས་ད་སྒོ་གང་ས་ནས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་འཛམ་གླིང་རྒྱལ་ཚོགས་ལ་ཞུ་ཡག་གི་མཚོན་པའི་མང་པོ་ཅིག་བྱས་ཡོད་རེད། ད་ཡིན་ནའི་དངོས་ཡོད་གནས་ཚུལ་ལ་ཡ། ཨ་ནི་པཎྜི་ཏ་ནེ་རུའི་བཀའ་སློབ་ནང་བཞིན་རེད། ཅིག་ད་ཅིག་མེད་ཚེ་མེད་སྡུག་བྱས་ནས་ཐབས་ཤེས་བྱ་ཡག་ཅིག་མ་གཏོགས། ཅིག་སྟོབས་ཆེན་རྒྱལ་ཁབ་ཚོས་ཨ་ནི་བོད་ཀྱི་དོན་དག་ལ་ཡ་ཅིག་རྒྱ་ནག་ལ་འཁྲུག་པ་རྒྱག་ཡག་ཡོང་གི་མ་རེད་ཟེར་ནས་ནེ་རུ་རང་ང་གསུངས་མྱོང་། ད་ག་ནང་བཞིན་གྱི་རྒྱལ་ཚོགས་ལ་ཞུས་ནས་ནུས་པ་ཐོན་གྱི་མ་རེད་ཟེར་ནས་ནེ་རུས་གསུངས་མྱོང་། ད་ག་ད་ཅིག་དངོས་ཡོད་གནས་ཚུལ་ད་ཐབས་ཤེས་སྒོ་གང་ས་ནས་བྱས་པའི་ད་ཉམས་མྱོང་ཕྱོགས་བསྡུས་བྱས་ཡོང་དུས། གང་ལྟར་རྒྱ་ནག་གཞུང་རང་ལ་ཡ་ད་འབྲེལ་བ་བྱས་ནས་གཏུག་དགོས་ཡ་ཅིག་གི་ད་གནས་ཚུལ་དེ་བབས་པ་རེད། ཨེ་འདི་ཅིག་གི་རྒྱ་ནག་གཞུང་གི་ད་ལྟ་ཕན་གྱི་ཅིག་སྲིད་ཇུས་གདུག་རྩུབ། ཨེ་ནི་མཐའ་གཅིག་ཏུ་ད་བོད་མི་ལ་མཐོང་ཆུང་ཁྱད་གསོད། རིམ་པས་རིམ་པས་ཀྱིས་བོད་མི་རིགས་རིག་གཞུང་དང་བཅས་པ་ཅིག་ཧ་ལམ་ཧ་ལམ་ད་ཉམས་བརླག་འགྲོ་ཡ་ཅིག་གི་དེ་འདྲའི་གི་ད་སྲིད་ཇུས་དེ་ང་ཚོ་མཐའ་གཅིག་ཏུ་ང་ཚོ་ངོ་རྒོལ་བྱས་བྱས། ཡིན་ན་ཡང་རྩ་བའི་ཅིག་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་དེའི་ནང་ལོགས་ལ་ང་ཚོ་བསྡད་བྱས། གཉིས་མོས་ཀྱི་ད་ཐབས་ལམ་ཅིག་གི་ཐོག་ནས་ང་ཚོ་དཀའ་ངལ་སེལ་ཐུབ་ཡ་ཅིག་གང་ལྟར་བོད་མི་རིགས་འདི་འཚོ་ཐུབ་ཡ་ཅིག་དང་། བོད་མི་རིགས་ཀྱི་དངོས་གནས་འཛམ་བུ་གླིང་འདི་སྒང་ལ་ངོམ་ཆོག་གི་ཅིག་གི་ཆོས་དང་རིག་གཞུང་གཏིང་ཟབ་ཅིག་ཡོད་བསྡད་པ་འདི་ཡིས་འདི་ད་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་རང་དོན་རང་གཅེས་ཀྱི་ཐོག་ནས་ཡག་པོ་ཅིག་བྱེད་ཐུབ་ཡ་ཅིག་གི་ད་དམིགས་ཡུལ་དེ་འདྲ་བཞག་བྱས་ཐབས་ཤེས་བྱས་པ་རེད། ད་སྲིད་གཞུང་རང་གི་རིམ་པའི་ཐོག་ནས་ད་ཅིག་ད་ཐག་ཆོད་པའི་ཅིག་སྲིད་ཇུས་གསར་པ་ཅིག་ད་གང་ཡང་ད་བྱུང་ཡོད་མ་རེད། ཡོད་མ་རེད་དེ། རྒྱ་རིགས་ཤེས་ཡོན་ཅན་ད་ག་ནང་བཞིན་གྱི་རྒྱ་རིགས་ནང་པ་ཅིག་གི་དམངས་ཁྲོད་ནས་ག་ད་ང་ཚོ་དབུ་མའི་ལམ་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་ད་དཔེ་རྗེས་སུ་ཡི་རང་གི་ཐོག་ནས་རྒྱབ་སྐྱོར་འདི་ལོ་རེ་ནས་ལོ་རེ་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་བ། ད་གང་ལྟར་མི་མང་གི་ད་རྒྱབ་སྐྱོར་དང་ཨེ་ནི་འབྲེལ་བ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བ། ད་འདུག་སེ་བསྡད་དེ་ཡོད་རེད། ས་ཨེ་ནི་ཁྱེད་རང་ཚོས་ཨེ་ནི་ང་ཚོ་ད་ཅི་མི་མང་གི་འོས་བསྡུའི་ཐོག་ནས་ད་ཡ་ཆབ་སྲིད་ཀྱི་འགོ་ཁྲིད་ང་ཚོ་སྲིད་སྐྱོང་ཡར་ཕེབས་ནས་འདི་ང་ཚོའི་ད་རྩ་བའི་བོད་པའི་ད་ཅིག་དཀའ་ངལ་འདི་སེལ་ཡག་གི་ཐབས་ལམ་འདི་ད་ང་ཚོའི་ད་ནམ་རྒྱུན་དབུ་མའི་ལམ་ཟེར་དེ་ད་འདི་རེད། ཨོ་དེའི་ཐོག་ནས་ད་ཤར་བསྐྱོད་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། བྱེད་ཐབས་འདིའི་ཐོག་ལ་གཙོ་ཆེན་རྒྱ་གར་གཞུང་གིས་མཚོན་པའི་ཨ་ནི་ཨ་མི་རི་ཀའི་སྲིད་གཞུང་། ཡུ་རོབ་གྲོས་ཚོགས། དེ་ཚོ་མང་པོ་ཅིག་གིས་རྒྱབ་སྐྱོར་ཡོང་གི་ཡོད་རེད། བ། ས་དེ་འདྲ་ཡིན་དུས་ས་ནས་ཁྱེད་རང་ཚོའི་དུས་དེ་སྲིད་ཇུས་དང་འབྲེལ་ཡོད་ལམ་སྟོན་ཐོག་ཤར་བསྐྱོད་ཀྱི་དམ་ཚིག་ལ་རྒྱ་གཅིག་ཏུ་གནས་རྒྱུའི་དམ་བཅའ་ཞུ་རྒྱུ། ད་དེ་ནས་ཨོ་གླིང་བུད་མེད་ཚོགས་པ་སྤྱིའི་སྒྲིག་སྲོལ་དང་ནང་ཁྲིམས་དང་མི་འགལ་བའི་དམ་ཚིག་ལ་གནས་རྒྱུའི་དམ་བཅའ་ཞུ་རྒྱུ། དཔེ་འདྲི་བཞག་ད་བཞི་པ་དེ། གཏན་ལ་ལོག་པར་འཁུ་བ་དོལ་རྒྱལ་རྗེས་འབྲང་པར་ཆོས་དང་ཟང་ཟིང་གི་འབྲེལ་ཐག་གཙང་བཅད་ཀྱིས་སྔར་ཡོད་ཀྱི་དམ་ཚིག་རྨ་མེད་པ་དག་འདི་ཕྱི་ཀུན་གྱི་ལེགས་ཚོགས་ཀྱི་དམ་ཚིག་གཅིག་ཉིད་དུ་བསྲུང་རྒྱུའི་དམ་བཅའ་ཞུ་རྒྱུ། འོ་ད་དེ་འགྲིག་ཤག་དོལ་རྒྱལ་གྱི་ཡིན་ལུགས་རུ་ག་འདྲ་ག་འདྲ་ཡིན་པ། ངོ་བོ་ག་འདྲ་ཡིན་པ། གོང་ས་ལྔ་པ་ཆེན་པོས་ཐག་བཅད་ཡོད་རེད། ཨ་ནི། དམ་མིན་དམ་རྫུ་གྲགས་པ་རྒྱལ་མཚན། སྨོན་ལམ་ལོག་པ། ཨ་ནི། དམ་སྲི་འབྱུང་པོ་བསྟན་དང་འགྲོ་བ་ལ་འཚེ་བ་བྱེད་མཁན་ཞེས་གསུངས་བཞག་དུས་ངོ་བོའི་ཁྱད་པར་སྨོན་ལམ་ལོག་པ། ཁ་ད་རྒྱུ་ཡི་ཁྱད་པར་སྨོན་ལམ་ལོག་པ། ངོ་བོའི་ཁྱད་པར་དམ་སྲི་འབྱུང་པོ། བྱེད་ལས་ཀྱི་ཁྱད་པར་བསྟན་དང་འགྲོ་བ་ལ་འཚེ་བ་བྱེད་མཁན། དེ་གོང་ས་ལྔ་པས་གསུངས་འདུག་བ། གོང་ས་ལྔ་པ་ད་དོལ་རྒྱལ་སྐོར་རྒྱུས་ཡོད་ཆེ་ཤོས་དེ་རེད་པ། ས་དེ་འདྲ་ཡིན་དུས་ས་ནས་ཨ་ནི། འདིའི་ད་གང་ལྟར་ང་རའི་ངོས་ནས་དང་པོ་དོལ་རྒྱལ་བསྟེན་པ་རེད། དེ་ནས་ངས་དོལ་རྒྱལ་མཚམས་འཇོག་བྱས་པ་རེད། དེའི་བྱེད་དགོས་ཡག་གི་རྒྱུ་མཚན་དང་། དེ་གནད་འགག་རུ་དེ་ད་ངས་ཤེས་ཀྱི་ཡོད་པ་ཡིན་དུས་ཙང་ནས་དེ་བཤད་དགོས་ཡག་དེ་ངའི་འགན་རེད། ཡིན་ནའི་བཤད་ནས་ཉན་དང་མི་ཉན་ཟེར་ཡག་དེ་མི་སོ་སོའི་བསམ་བློ་གཏོང་རྒྱུ་རེད་མ་གཏོགས་ངས་བཀའ་བཏང་ནས་བྱས་ག་གེ་ཡོད་མ་རེད། བྱས་ཙང་ཁ་སང་དེ་འབྱོར་དུས་ཁོ་རང་ཚོ་དོལ་རྒྱལ་ཚོགས་པའི་ངོ་རྒོལ་བྱེད་མཁན་ཞིག་འདུག་བ། ང་གད་མོ་ཤོར་མཁན་ཞིག་གིས་འདུག་སེ་ལག་པ་ཆག་ཆག་ཟེར་ཏེ། དེ་བར་སྐབས་ད་དོལ་རྒྱལ་ཚོགས་པའི་ངོ་རྒོལ་བྱས་ཏེ་ད་ཆ་ཆེན་ཞིག་རེད། མཛད་རིམ་ལྟར་ན་ད་རིང་ཉིན་གྲངས་ལྔ་རིང་གི་དཔལ་རྡོ་རྗེ་འཇིགས་བྱེད་ཀྱི་བཀའ་དབང་མཛད་འཕྲིན་དེ་ཡོངས་སུ་མཇུག་སྒྲིལ་མཛད་ཀྱི་ཡོད་པ་དང་། དེ་ནས་སྦི་རིས་བྷེན་གྲོང་ཁྱེར་དུ་ཚེས་པ་11་དང་12་བཅས་ཉིན་གྲངས་གཉིས་ཀྱི་རིང་ཆོས་འབྲེལ་དང་ཆོས་ལུགས་འདྲ་མིན་གྱི་ལྷན་ཚོགས་སུ་ལྷན་ཞུགས་དང་། དེ་བཞིན་མང་ཚོགས་ལ་སྙིང་རྗེའི་ཉམས་ལེན་གྱི་རྣམ་དཔྱོད་ཅེས་པའི་བརྗོད་གཞི་ཐོག་བཀའ་སློབ་སྩལ་རྒྱུ་བཅས་ཀྱི་མཛད་འཆར་ཡོད་པ་རེད། བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་14་པ་མཇུག་སྒྲིལ་གནང་འདུག་ཚོགས་ཆེན་འདི་ཟླ་བ་6་པའི་ཚེས་པ་5་ནས་7་བར་ཚོགས་ཡོད་པ་རེད། ཨ་རི་སྐུ་ཚབ་དོན་གཅོད་ཁང་ནས་ཚོགས་ཆེན་དེ་གོ་སྒྲིག་གནང་ཡོད་པ་རེད། བོད་རིགས་ཚོགས་པ་ཁག་19འི་ཚོགས་མི་33་ནས་ཚོགས་ཆེན་ནང་མཉམ་ཞུགས་གནང་ཡོད་པ་རེད། ཚོགས་ཆེན་འདིའི་ཐོག་གྲོས་ཆོད་ཁག་13་བཞག་ཡོད་པ་དང་ས་གནས་ཀྱི་གནད་དོན་མང་དག་ཞིག་གི་ཐོག་ལ་གོ་བསྡུར་གནང་འདུག་གྲོས་ཆོད་ནང་ལ་གཙོ་བོ་བྱང་ཨ་རི་ནང་གི་བོད་རིགས་ཚོགས་པ་གསར་བ་ངོས་འཛིན་གནང་ཕྱོགས་ཀྱི་ལམ་སྟོན་གཏན་འབེབས་དང་། གསུམ་བཅུ་དུས་དྲན་གཙོས་པའི་དུས་དྲན་གོ་སྒྲིག་གནང་ཕྱོགས། བོད་ཀྱི་ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་རྣམ་པ་གདན་ཞུ་གནང་ཕྱོགས་སོགས་ཀྱི་ལམ་སྟོན་གཏན་འབེབས་གནང་འདུག་དེ་བཞིན་བྱང་ཁ་ལི་ཧྥོར་ནི་ཡ་དང་ཀོ་ལོ་རེ་ཌོ་གཉིས་ནས་སྤུན་སྲིང་གཞིས་ཆགས་ཀྱི་ལས་གཞི་ལག་བསྟར་གནང་རྒྱུ་གནང་འདུག་རིང་མིན་པོརޓ་ལེན་དང་མི་ནི་སོ་ཊ་བོད་རིགས་ཚོགས་པའི་ངོས་ནས་ཀྱང་། སྤུན་སྲིང་གཞིས་ཆགས་ལས་གཞི་འོག་གཞིས་ཆགས་གང་རུང་ཞིག་བདག་སྐྱོང་གནང་རྒྱུ་གནང་འདུག་དེ་བཞིན་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་བོད་དོན་གོམ་བགྲོད་ཀྱི་ལས་འགུལ་ཞིག་ཀྱང་སྤེལ་འཆར་འདུག་ཨ་རི་སྐུ་ཚབ་དོན་གཅོད་ཁང་ནས་ཚོགས་བཅར་བ་ཚོར་ཟབ་སྦྱོང་ཁག་གསུམ་གོ་སྒྲིག་ཡང་གནང་ཡོད་པ་རེད། ཡང་རེས་གཟའ་སྤེན་པའི་ཉིན་བདམས་ཐོན་འོས་བསྡུ་འགན་འཛིན་ལས་འཕར་དགེ་བཤེས་བསྟན་པ་བཀྲ་ཤིས་ལགས་དང་བསྟན་འཛིན་ཆོས་འཕེལ་ལགས་རྣམ་གཉིས་ཀྱིས། དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་བཀའ་བརྒྱུད་དོན་གྲུབ་མཆོག་གི་མདུན་དུ་ལས་ཁུར་དམ་འབུལ་ཞུས་ཡོད་པ་རེད། བསྟན་པ་བཀྲ་ཤིས་ཞེས་བྱ་བ། དབུས་འོས་བསྡུ་ལས་ཁང་གི་འགན་འཛིན་ལས་འཕར་དུ་འོས་ཐོན་བྱུང་བ་ལགས་ན། དབུས་འོས་བསྡུ་ལས་ཁང་གི་འགན་འཛིན་ལས་འཕར་དུ་འོས་ཐོན་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་། བློ་གཏད་ཀྱི་ཐོག་ནས། བློ་གཏད་ཀྱི་ཐོག་ནས། དབུས་འོས་བསྡུ་ལས་ཁང་གི་འགན་འཛིན་ལས་འཕར་གྱི་ལས་ཁུར་ཞུ་སྒོ་མཐའ་དག་དབུས་འོས་བསྡུ་ལས་ཁང་གི་འགན་འཛིན་ལས་འཕར་གྱི་ལས་ཁུར་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་། རང་དོན་ཕྱོགས་ལྷུང་དང་། འཇིགས་ཞུམ་ཆགས་སྡང་མེད་པར། འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། རང་དོན་གང་ཐད་ཞུ་རྒྱུའི་ཐོག་རང་ནུས་གང་ཐད་ཞུ་རྒྱུའི་ཐོག་མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། བདག་བསྟན་འཛིན་ཆོས་འཕེལ་ཞེས་བྱ་བ། དབུས་འོས་བསྡུ་ལས་ཁང་གི་འགན་འཛིན་ལས་འཕར་དུ་འོས་ཐོན་བྱུང་བ་ལགས་ན། དབུས་འོས་བསྡུ་ལས་ཁང་གི་འགན་འཛིན་ལས་འཕར་དུ་འོས་ཐོན་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་། བློ་གཏད་ཀྱི་ཐོག་ནས། བློ་གཏད་ཀྱི་ཐོག་ནས། དབུས་འོས་བསྡུ་ལས་ཁང་གི་འགན་འཛིན་ལས་འཕར་གྱི་ལས་ཀ་ཞུ་སྒོ་མཐའ་དག་དབུས་འོས་བསྡུ་ལས་ཁང་གི་འགན་འཛིན་ལས་འཕར་གྱི་ལས་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་། རང་དོན་ཕྱོགས་ལྷུང་དང་། འཇིགས་ཞུམ་ཆགས་སྡང་མེད་པར། འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། རང་ནུས་གང་ཐད་ཞུ་རྒྱུའི། རང་ནུས་གང་ཐད་ཞུ་རྒྱུའི། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། དགེ་བཤེས་བསྟན་པ་བཀྲ་ཤིས་ལགས་ནི་བོད་ཀྱི་སྨན་རྩིས་ཁང་གི་ལུས་སེམས་སྲོག་གི་སྡེ་ཚན་འགན་འཛིན་གྱི་ཐུགས་འགན་བཞེས་མུས་ཡིན་པ་དང་། བསྟན་འཛིན་ཆོས་འཕེལ་ལགས་ནི་རྡ་ས་རང་བདེན་ཚོགས་ཆུང་གི་ཚོགས་གཙོའི་ཐུགས་འགན་བཞེས་བཞིན་ཡོད་པ་རེད། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་སྐབས་15་པའི་བཀའ་ཤག་གི་སྲིད་སྐྱོང་འོས་བསྡུ་ཆེན་མོའི་ལས་རིམ་སླེབས་ལ་ཉེ་བར་བརྟེན། ད་ལན་འོས་བསྡུ་འགན་འཛིན་ལས་འཕར་གཉིས་གསར་འདེམས་གནང་ཡོད་པ་རེད། ད་རིང་གི་གསར་འགྱུར་འདི་ཙམ་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད་Asia། དེ་བཞིན་ཤིས་ཙང་ཁྲི་ཡེ་org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་ཀྱི་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆེན་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་4པའི་ཚེས་23དང་སྤྱི་ཟླ་6པའི་ཚེས་10རེས་གཟའ་ལྷག་པ་རིམ་གྲོ་ཟླ་སྐར་མེ་འབྲུག་འབྱུང་འཕྲོད་ས་ཆུ་སྔ་དྲོ་ཆུ་ཚོད་9དང་སྐར་མ་48བར་འབྱུང་འཕྲོད་བཟང་བས་གློ་བ་སློབ་གཉེར་འགོ་འཛུགས་བྱེད་པ་དང་། ལས་གཞི་གསར་པ་འགོ་བརྩམས་པ། ཁྱིམ་ཚང་གསར་དུ་བཟུང་བ་དང་། རླུང་རྟའི་དར་ལྕོག་འཛུགས་པ་བཟང་བ་ཡིན། སྔ་དྲོ་ཆུ་ཚོད་9དང་སྐར་མ་48ཀྱི་རྗེས་སུ་རིམ་གྲོ་ཟླ་སྐར་ཁྲུམས་སྟོད་འབྱུང་འཕྲོད་མེ་ཆུ་འཁེལ་བས་ཚེས་ཆ་ཞན་པས་རང་ཉིད་དུས་རྒྱུན་གྱི་ཕྱག་ལས་གནང་བསྡད་ཡ་མ་གཏོགས་གཞན་ལས་གཞི་གསར་དུ་འགོ་རྩོམ་རྒྱུ་མེད་པས་དགོངས་འཇགས་ཡོང་བ་དང་། བུ་རྫི་རྣམས་ཀྱིས་ཕྲུ་གུའི་སྐྱེས་སྐར་གཏོང་ཡས་དང་ཕྲུ་གུ་དམར་འབྱར་ཐོག་མར་ནང་ནས་ཕྱི་ལ་སྒོ་འདོན་བྱེད་པར་ངེས་པར་དུ་འཛེམ་པ་གནང་དགོས། ཐུགས་རྗེ་ཆེ་གནང་།